འོ། ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་གལ་ཆེན་པོ་འདྲ་ཆགས་ཀྱི་ཡོད། ག་ཅི་ལབ་ན་ད་འདི་ག་ལ་ཡིན་ག་ལེགས་རེད། ད་ལྟ་སྔོན་མ་ང་ལ་ག་རེ་ཟ་མི་གིས་ལབ་མཁན་ལས་ཟེར་བ་ག་ལེགས་རེད། ཁྱོད་རང་གིས་ག་རེ་ཟ་ད་ལྟ་ནེ་པཱལ་ལ་དེ་འོས་འདི་ཆགས་ཤག་ལབ་ནས་ཀོན་ཊོ་ཝར་སི་ཆགས་ཤག་དབུས་འོས་བསྡུ་ལས་ཁང་གི་ད་ལན་དེ་ལ་འགྲིག་མ་སོང་། དམངས་གཙོ་འཕྲོག་སོང་ལབ་བྱས་ཁོ་ཚོ་གིས་ཟེར་བ། ཨ་ནི་འདི་ང་སྐད་ཆ་ཞེ་དྲག་ངས་སྤྲད་མེད་མཐོང་ལ་ཡ་རིན་ཐང་འདྲ་ཞེ་དྲག་སྤྲད་མེད། ག་ཅི་ལབ་ང་རང་གནས་སྐོར་བསྡད་ཡོད་དུ་ར། ཨ་ནི་འདི་ག་ལ་ང་རང་ལ་དྲ་རྒྱ་ཞེ་དྲག་མེད་དུ་ར། ཨ་ནི་ངས་ལབ་ཡིན་ར། དམ་ཡ་དེ་འདྲ་ད་མེད་ཀྱི་རེད་དྲན་སོང་། ད་ང་ལ་ཡང་ཁ་ཤས་ཀྱིས་ཡང་དེ་ཞིག་སྣང་བ་མ་འགྲོ་ལམ་སང་འདྲ་ལབ་ག་ལེགས་རེད་ཡ། སྐད་ཆ་འདྲ་ཡ་འོ་འདི་གི་ངེད་ཀྱི་རྫུན་མ་རུ་རེད་དྲན་བྱས་ངས་ཡ་མེད་བཏང་བཞག་ཤོད་ར། ང་རང་སྐད་ཆ་གོ་རྒྱུ་དེ་ངེད་ཀྱི་ཁ་ལོར་ད་ངེད་ཀྱི་ཝ་ཚེབ་ན་སྐད་ཆ་གོ་རྒྱུ་བྱུང་ར། འོ་འདི་ངས་བཏང་ཤོད་ར། ཨ་ནི་ད་ད་ལྟ་ངེད་ཀྱི་ཡ་ལན་དེ་ག་རེ་ག་བྱས་ཡིན་ལབ་ན། ད་ད་ལྟ་དབུས་འོས་བསྡུ་ལས་ཁང་ཁོ་རང་གི་ད་ལས་བྱེད་ཁག་ཡོད་ར། སྒང་ལ་ད་ཁོང་ཚོ་འགན་གནང་མཁན་ངེས་ར། ད་ཝོ་ཊི་ག་ཅིག་ད་ཡོད་ན་མེད་ན་ད་འོས་སྒང་ལ་ད་འོས་བསྡུ་སྒང་ལ་ད་ཁོང་ཚོ་གི་ཁྲིམས་ཐག་ག་འདྲ་གཅོད་ཀྱི་ཡོད་མེད་བྱེད་དགོས་ར། ཁོང་ཚོ་འགན་འཁྱེར་མཁན་དེ་ཚོ་གི་ལས་ཀ་ག་འདྲ་འདྲ་བྱས་ཤག་བྱེད་དགོས་ར། འདི་སྐོར་ལ་ད་ད་ལྟ་Voice of Tibet གི་བརྙན་ཐུང་ཅིག་ནང་ངས་མཐོང་སོང་། དངོས་གནས་ཁོ་རང་ང་རང་སེམས་པ་སྐྱོ་སོང་ར། ག་རེ་བྱས་ལབ་ན་ད་འདི་ད་ཁོང་ཚོ་གི་ལབ་ཀྱི་འདུག་རེད་ཤག་ར། མང་པོ་ཅིག་གིས་ད་རང་དབང་འཕྲོག་གི་འདུག་ར། མི་གཅིག་གཉིས་ཀྱིས་ར། མི་རེ་ཟུང་ཅིག་གིས་ད་གཅིག་གཉིས་ལབ་ན་ཉུང་དྲགས་ཡོད་ན་ར། མི་རེ་ཟུང་ཅིག་གིས་ཧམ་པ་བཤད་བྱས་ཡ་མ་བིན་བཤད་བྱས་ར། འོས་རྫུན་མ་བླུག་གི་འདུག་ར། གཅིག་བསྟན་ད་ད་ག་རང་ཁོང་ཚོ་ལབ་ཀྱི་འདུག་སྒང་ནས་ཁོ་ར་ཡོད། སྒང་ལ་ད་ཁོ་རང་ཚོ་ལས་བྱེད་ཡོད་ར། ཁོང་ཚོ་གི་མིག་ཡག་པོ་མ་ལྟ་བའི་རྐྱེན་གྱིས་རེད། གཅིག་རེད་ར། ནོར་འཁྲུལ་བྱེད་མཁན་གཅིག་སུ་རེད། སྒང་ལ་ད་སྐུ་ངོ་ལས་བྱེད་རྣམས་ར། སྒང་ལ་བསྡད་མཁན་དེ་ཚོ་གི་ནོར་འཁྲུལ་རེད། ཨ་ནི་གཉིས་པ་དེ་མི་ད་ག་རེ་ཟ་ཧམ་པ་བཤད་ནས་འོས་རྫུན་མ་བླུག་མཁན་ཡོད་ར། འཕེན་མཁན་ཡོད་ར། ཨོ་ཁོང་ཚོ་རེད་ར། ཨ་ནི་དེ་ར་གཉིས་ཀྱི་ནོར་འཁྲུལ་ལ་བརྟེན་བྱས་གྱོང་དེ་སུ་ལ་ཕོག་ཡོད་ལབ་ན། ད་ད་ལྟ་ནེ་པཱལ་གྱི་ད་བལ་ཡུལ་ལ་ད་བསྡད་པའི་ད་ད་ལྟ་གཞིས་ཆགས་དེ་གི་ཡུལ་མི་ཚང་མ་ལ་ད། མི་མང་ཚང་མ་ལ་ད་མི་མང་ཚང་མ་ལ་གྱོང་ཕོག་སོང་། འོན་ཏེ་དངོས་གནས་ཁོ་རང་ང་རང་གི་བསམ་ཚུལ་ལ་ཏག་ཏག་ཁྱོན་ནས་བསྡད་ཡོད་མ་རེད། ང་ཚོ་དམངས་གཙོ་ལུང་པ་ལ་བསྡད་ཡོད་དུས་ར། དམངས་གཙོ་ལུང་པ་ལ་བསྡད་ཡོད་དུས་ཁོང་ཚོ་གི་དམངས་གཙོ་མི་གཅིག་གི་མི་གཞན་པ་གཅིག་གི་ནོར་འཁྲུལ་བྱེད་ཕྱིར་ར། ཁོ་ཚོ་ཚང་མ་གི་འོས་བླུག་ཡས་ཀྱི་ཐོབ་ཐང་འཕྲོག་པ་དེ་ཐོབ་ཐང་བཀག་པ་དེ་དངོས་གནས་ཁོ་རང་ང་རང་མཐའ་གཅིག་ཏུ་དགག་པ་ཡོད་ར། དུས་རྒྱུན་དུ་ཁྱོད་རང་ཚོ་ཧ་གོ་གོ་ར། དབུས་འོས་བསྡུ་ལས་ཁང་གི་ལས་བྱེད་གསུམ་ཀ་ལ་ངེད་ཀྱིས་དངོས་གནས་ཁོ་རང་ང་རང་གི་གུས་ཞབས་ཡོད་རེད་ར། ཡིན་པ་ཡིན་ན་ད་ནོར་ན་ནོར་བ་རེད་ར། ཨ་ནི་ཁོ་རང་ཚོ་བྱེད་རྒྱུ་དེ་དངོས་གནས་ཁོ་རང་རྒྱ་མིའི་ཌིག་ཊེ་ཊར་གྱི་བྱེད་སྒོ་འདྲ་རང་ཕྱིར་ད། ང་སྔོན་མ་ནས་ར་ཞེད་སྣང་དང་དངངས་སྐྲག་ཁ་ང་ཆབ་སྲིད་ནང་ཁ་ཆེན་བསྡད་སྐོར་ལབ་ན། ཨེ་འདྲ་བྱེད་ཀྱི་རེད་དྲན་ནས་སྒང་ལ་བསྡད་མཁན་གྱི་ར་ནོར་འཁྲུལ་ཤོར་གོ་ནོར་འཁྲུལ་ཤོར་ན་ཤོར་སོང་ལབ་ཀྱི་རེད་ད། ཡག་པོ་བྱས་ན་བྱས་སོང་ལབ་ཀྱི་རེད་ད། ཡག་པོ་ཡོད་རབས་འདི་གམ་གདོང་པ་ཡོད་རེད་ད་ལོ། ཨ་ནི་ག་རེ་ཟ་འོན་ཏེ་གི་ད་དེ་འདྲ་འགྲོ་གི་དངངས་སྐྲག་སྒང་ལ་བསྡད་མཁན་གྱི་ཨོ་ཐོ་རི་ཊི་གི་པ་ཝར་དེ་བེད་སྤྱོད་ལོག་པ་བྱེད་ཕྱིར་ར། བེད་སྤྱོད་བྱེད་སྟངས་ལོག་པ་ལབ་དགོས་རེད་ད། བེད་སྤྱོད་བྱེད་སྟངས་མ་ཤེས་ནས་ལབ་དགོས་རེད་ད། འདི་དངོས་གནས་ཁོ་རང་དམར་ཤོག་ལྟ་བ་དམར་ཤོག་གི་བྱེད་སྟངས་གཅིག་པ་གཅིག་རྐྱང་རེད་ད། ད་འདི་བྱེད་སྟངས་འདི་དངོས་གནས་ཁོ་རང་ང་རང་འགྲོ་ཡིན་ན་མཐའ་གཅིག་ཏུ་དགག་པ་ཡོད། ངོ་ལོག་ཡོད་རོ། ཨ་ནི་ད་འདི་ལ་དངོས་གནས་ཁོ་རང་ཡག་པོ་ཁྱོན་ནས་མ་རེད་ལས། ད་ང་རང་ཚོ་ད་ད་དུང་ཡང་དམངས་གཙོ་གསོལ་རས་གནང་ཡོད་ལོ། སྐུ་མདུན་གྱིས་དམངས་གཙོ་གསོལ་རས་གནང་ཡོད་དུས་ད་ཚང་མ་གིས་འོས་དེ་བཀག་ཡ་འགྲོ། ད་འདི་ངའི་ཐོབ་ཐང་དེ་ད་ངེད་ཀྱི་དངོས་གནས་ཁོ་རང་ཚབས་ཆེ་དྲགས་རེད་དྲན་གྱི་འདུག་ར། ང་རང་གི་བསམ་ཚུལ་ཡིན་ར། མི་གཅིག་རེ་ཟུང་གཅིག་གི་ནོར་འཁྲུལ་ལ་བརྟེན་བྱས། ཨ་ནི་ཁྱོད་རང་ཚོ་ཨིན་ཊར་བིའུ་གཟིགས་འདུག་ར། ཨིན་ཊར་བིའུ་གཟིགས་དང་དུས་རྒྱུན་དུ་ན་ང་ཁོང་ཚོ་དཔེ་དགའ་བོ་ཡོད། ཁོ་རང་ཚོ་ལས་ཀ་བྱེད་སྟངས་དེ་ག་རེ་ཁ་ཐུག་འགྲོ་ཡག་པོ་མཐོང་གི་ར། ད་ད་ལན་དེ་ལ་ར་དངོས་གནས་ཁོ་རང་ལན་དགོས་ཡོད་ར། ང་ཚོ་ལ་ལན་དགོས་ཡོད་རེད། མི་མང་ལ་ལན་དགོས་ཡོད་རེད་ད། ཉན་ཨ་ཁྱོད་རང་ཚོ། ཉེ་བའི་ཆར་ལ་ཡང་ད་འདི་རེད་ཤག་སྔོན་འགྲོའི་འོས་བསྡུའི་སྐབས་ལ་ཡང་ཨ་ནི་བལ་ཡུལ་ཆོས་འབྱོར་ནང་ལོགས་ལ་ཡང་ད་འོས་བླུགས་པའི་སྐབས་ལ་ཡང་འཇིགས་སྐུལ་སྒྲིག་འགལ་བྱུང་བའི་གི་ཉེར་ལེན་ལ་བརྟེན་ནས་ད་ལྟ་དབུས་འོས་བསྡུ་ལས་ཁང་གིས་ཚེས་23ཉིན་གང་མ་བཀོད་ཁྱབ་ཅིག་བཏང་ན། ད་དེ་གི་རྐྱེན་པས་བལ་ཡུལ་གྱི་ཆོས་འབྱོར་ས་གནས་མི་མང་ད་2000བརྒལ་བ་དེ་འདྲས་ཅིག་ལ་ཡང་འོས་བསྡུའི་གི་ཐོབ་ཐང་བཀག་སྐྱིལ་བྱས་པའི་དེ་འདྲའི་གནས་སྟངས་བྱུང་ཤག་སོང་ཙང་འདི་གི་ཐག་གཅོད་དེ་ག་འདྲས་གནང་བ་རེད། ད་ལྟ་ས་གནས་ནང་ལོགས་ལ་ཡང་མི་མང་མང་པོ་ཅིག་གིས་ཞུ་འབོད་བྱེད་མཁན་གྱི་མང་པོ་ཅིག་ཡོང་གི་འདུག་ལ། ཞུ་གཏུག་བྱེད་མཁན་སེ་མང་པོ་སེམས་འཚབ་བྱེད་མཁན་མང་པོ་ཞེ་པོ་བྱུང་ཡོད། སོང་ཙང་འདི་གི་ཐག་གཅོད་དེ་ག་འདྲས་གནང་བ་རེད། འདི་སྔོན་ལ་ཡང་དེ་ཅིག་གསལ་བཤད་ཅིག་གནང་རོགས་ཞུ་ཡིན། དབུས་འོས་བསྡུ་ལས་ཁང་ལ་ཡང་བཅའ་ཁྲིམས་དང་འོས་བསྡུ་སྒྲིག་གཞིའི་ཐོག་ནས་འགན་དབང་ག་རེ་བསྐུར་ཡོད་ཞུས་པ་ཡིན་ན། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་གང་ལྟར་འོས་བསྡུ་འདི་རང་དབང་དང་དྲང་པོ་དང་ཁྲིམས་མཐུན་གྱི་ཐོག་ནས་ཡང་ཨ་ནི་ལག་བསྟར་བྱེད་ཡ་གི་འདིའི་ཐོག་ལ་འགན་འཁྱེར་དགོས་རེད་ཞེས་བྱས་འདི་ཞུས་ཡོད་རེད། ང་ཚོའི་ངོས་ནས་ད་ལྟ་བར་དུ་ད་སྤྱི་ཟླ་10པའི་ཚེས་1ནས་འགོ་བཙུགས་བྱས་དེ་དེ་བཞིན་ང་ཚོས་ཞུས་ཡོད་རེད། འཐུས་ཤོར་མེད་པའི་ཐོག་ནས། ད་ལྟའི་ཆ་ལ་ཡང་དམིགས་བསལ་ད་ལྟ་བཀའ་འདྲི་གནང་བསྡད་དེ། ད་ལྟ་ང་ཚོ་འོས་བསྡུ་འགྲོ་དང་འགྲོ་བཞིན་པ་རེད། ད་ནང་བཞིན་སང་ཉིན་ཨ་རིའི་ནང་ལོགས་ལ་ཡང་འོས་བསྡུ་འགྲོ་གི་ཡོད་རེད། དེ་ནས་གྲངས་བཤེར་ཞིག་འགྲོ་བསྡད་ཡོད། དེ་ཡིན་དུས་ཙམ་པ་ལ་ད་ལན་རྣམ་པ་ཚོ་གིས་བཀའ་འདྲི་གནང་བསྡད་དེའི་ཐོག་ལ་ཡང་ང་ཚོའི་ངོས་ནས་ཞུ་ཡ་གང་ཡང་མེད། ང་ཚོ་ལ་ཡང་འགན་འདི་ད་ལྟ་འོས་བསྡུ་དེ་ཞི་འཇམ་པོ་ཐོག་ནས་ཚགས་ཚུད་པོ་ཐོག་ནས་འགྲོ་གི་ཡོད་དུས་ཙམ་པ་ལ་ཡང་ འོས་བསྡུ་ལ་དོ་ཕོག་མ་འགྲོ་ཡའི་རྒྱུ་མཚན་གྱི་ཐོག་ནས། ཁ་ནང་གི་རྨ་ཁ་ནང་གསོ་ཡ་གི་རྒྱུ་མཚན་གྱི་ཐོག་ནས། ད་ལྟ་འདི་རུ་ཆ་དེ་ལྟ་ཡོད། ད་གནས་ཚུལ་ཁོང་ཚོ་གི་ལས་ཀ་ཅིག་སྤེལ་རོ། ད་ཁོང་ཚོ་ལ་འོས་བླུག་ཡས་ཀྱི་ཐོབ་ཐང་དེ་འཕྲོག་རེད་རོ། ད་འདི་ད་ལྟ་འོས་ཚོགས་ཚུགས་འགྲོ་དེ་རེད་ཨ། རྗེས་ལ་སྐད་ཆ་དྲན་པ་བརྗེད་འགྲོ་ལས་ཆོག་ད་འདི་སྐད་ཆ་དྲན་པ་བརྗེད་སྐད་ཆ་མ་རེད། ད་འདི་དངོས་གནས་ཁོ་རང་ནོར་བ་དེ་ནོར་བ་རོ། འདི་ལ་ལན་འདེབས་དགོས་ཡོད་རེད་ང་ཚོ་ཚང་མ་ལ་རོ། དངོས་གནས་ཁོ་རང་ཁོང་ཚོ་གི་མི་མང་གི་སྐད་ཤོར་བྱས་ཁོ་རང་ང་ལ་མེ་སེ་ཇི་དཔེ་མང་པོ་སླེབས་འདུག་རོ། ང་རང་འགྲོ་ན་ཨེ་ས། ཁ་ལོ་ད་ཡུ་ཊུབ་པར་ལོག་རེད། སོ་ཤལ་ཨིན་ཕུ་ལུ་ཨེན་སར་ལོག་རེད། དངོས་གནས་ཁོ་རང་ད་འདི་དྲི་བ་ནན་ཏན་ཡག་ལན་ཡག་པོ་ཅིག་དགོས་རེད་ད། ལན་འདི་འདྲའི་ཆབ་སྲིད་དང་འབྲེལ་བ་ཡོད་རྒྱུ་ལན་སྤྲད་དེ་ན་ད་ང་ཚོ་སྒུག་གི་མ་རེད་ད། ཨམ་ཅོག་བཀག་གི་མ་རེད་ད། དྲི་བ་བཏང་རྐྱང་བྱེད་ཀྱི་རེད་ད། ཨ་ནི་མི་མང་འགྲོ་ཡིན་ནས་དྲི་བ་མང་ཙམ་བཏང་དགོས་རེད་ཡ། སྒང་ལ་བསྡད་མཁན་སུ་འདྲ་ཅིག་ཡིན་ནས་རོ། ཨ་ནི་ཁོང་ཚོ་གི་སྐུ་མདུན་མིང་བེད་སྤྱོད་རྫུན་མ་བྱེད་ཀྱི་ཡོད་ན་རོ། ཚང་མ་ལེགས་མེད་རོ། ཁ་ཤས་ཀྱིས་བྱེད་མ་སྲིད་པ་དེ་འདྲ་ག་ཡོད་མ་རོ། ཨ་ནི་ག་རེ་ཟ། སྐུ་མདུན་གྱི་མཚན་བེད་སྤྱོད་བྱེད་རོ། ཨ་ནི་བྱེད་ཀྱི་འདུག་དྲན་ན་དེ་འདྲ་མི་རྫུན་མ་རེད་ད། དངོས་གནས་ལྷག་བསམ་རྣམ་དག་ཡིན་ན་སོ་སོ་གིས་རོ་ལན་ཏག་ཏག་རྒྱག་ཐུབ་ཀྱི་རེད། ཨ་ནི་དེ་མིན་རོ། ཁ་ལེ་རེད། བ་ཧ་ན་རོ་སྤྲད་བྱེད་རོ་བཞག་གི་མ་རེད་རོ། ད་དེ་ངས་ཁ་གསལ་པོ་ཞུ་ན་དྲན་སོང་རོ། ནི་ཁ་སང་ང་ཚོ་ཐག་གཅོད་འདི་ལ་ཡ། ཨ་ནི་ཞེ་པོ་བརྒྱུད་བསྒྲགས་བྱེད་མ་དགོས་པའི་ཐོག་ནས། རྒྱལ་སྤྱིའི་སྡིངས་ཆའི་ནང་ལོགས་ལ་ཡ་འཕྱར་མ་དགོས་པའི་ཐོག་ནས་རོ། འདི་ང་ཚོ་འཕྱར་དགོས་ཡ་གི་ཞེ་པོ་གནད་དོན་འདི་འདྲ་ག་ཡེ་མ་རེད་བ། དེ་ཡིན་དུས་ཙམ་ལ་འོས་བསྡུ་འདི་རྩ་ཆེན་པོ་བརྩིས་པའི་ཐོག་ནས། ཨ་ནི་མ་འོངས་པ་ང་ཚོ་འདིའི་ཐོག་ལ་ཡ་ཕྱི་གསལ་ནང་གསལ་གྱི་བཟོ་དགོས་ཡ་གི་ཅིག་གནད་དོན་ཅིག་ཆགས་པ་ཡིན་ན་100%རྣམ་པ་ཚང་མ་ལ་ཡ་ང་ཚོ་གསལ་བཤད་ཞིབ་ཕྲ་ཞུ་ཆོག་ཞུ་ཡ་ལགས། ད་ལྟ་སྤྱིར་བཏང་ཡང་བོད་ནང་ལོགས་ལ་ཁྱོན་བསྡོམས་འོས་བླུག་མཁན་ག་ཚོད་བྱུང་རེད། མ་འགྲོ་གི་དེ་ནང་ལོགས་ལ་མཆོད་འཇོར་གཞིས་ཆགས་ལ་མི་ག་ཚོད་བྱུང་རེད་དྲན། མཆོད་འཇོར་ནང་ལོགས་ལ་1000་ཙམ་ཙམ་ཞིག་རེད་ཤག་ཁྱོན་ཡོངས་ལ་ག་ཚོད་རེད། ཁྱོན་ཡོངས་ལ་ཡ་3000་ཟིན་མ་ཟིན་འདྲ་ཞིག་རེད་ནོ། ལགས་སོ། སྐུ་ངོ། ཨ་ནི་ད་ལྟ་སྐུ་ངོ་གསུངས་པ་ནང་བཞིན་ད་འདི་གི་ཐག་གཅོད་དེ་རྗེས་ལ་ཡང་གནང་གི་ཡིན་གསུང་གི་རེད། ད་ཡིན་མིན་ནས་བལ་ཡུལ་ནང་ལོགས་ལ་ ཐག་གཅོད་མ་རེད། ཐག་གཅོད་གནང་གྲུབ་པ་རེད། ལགས་སོ། ད་རྣམ་པ་ཚོ་ལ་ཡ་ད་དགོས་མཁོ་བྱུང་བའི་དབང་དུ་བཏང་བ་ཡིན་ན། ལགས་སོ། རོ། ད་དེ་འདྲ་འོས་བསྡུ་འགྲོ་བསྡད་ཡོད་བསམ་ན་ང་ཚོས་འོས་བསྡུ་འདི་འགྲོ་བཅུག་པ་ཡིན་ན་ཡག་པོ་ཡོད་རེད་བསམ། ང་ཚོ་ཚང་མའི་ཁེ་ཕན་རེད་བ་དེ། ལགས་སོ། ཨ་ནི་ད་ལྟ། ང་ཚོ་ཚང་མའི་ཁེ་ཕན་ཡིན་ན་རོ། འོས་བསྡུ་ཁོང་ཚོ་གི་འོས་བླུག་ཡས་ཀྱི་ཐོབ་ཐང་དེ་ག་རེ་བྱས་ནས་འཕྲོག་རེད་རོ། ད་དེ་དངོས་གནས་ཁོ་རང་ང་རང་ལན་འགྲོ་ཡིན་ན་རོ། ལན་སྙིང་རྗེ་མོ་མཐོང་མ་སོང་ད། ང་ཁྱོད་རང་ཚོ་ཧ་གོ་རོ། ཁོང་ཚོ་གསུམ་ཀ་ལ་རོ། ཁོང་རྣམ་པ་ད་ཁོང་རྣམ་པ་གསུམ་ཀ་ལ་ངེད་ཀྱི་དངོས་གནས་ཁོ་རང་གུས་པས་སྙིང་གི་རུས་པའི་གཏིང་ནས་ངེད་ཀྱི་གུས་བརྩི་ཡོད་རེད་ད། ཡིན་ན་ཡང་ནོར་བ་དེ་ནོར་འཁྲུལ་བྱས་ན་ནོར་འཁྲུལ་བྱས་ཤག་ལབ་ནི་རོ། འདི་ལ་ལན་གསལ་པོ་བྱེད་རོགས། ཨ་ནི་འདི་མཁྱེན་སོང་། ང་ད་སྤྱིར་བཏང་བྱས་པ་ཡིན་པ་ཡིན་ན་ད་ལྟའི་གི་ཐག་གཅོད་འདི་ག་སོ་རེད། ཞིབ་འཇུག་དང་དེ་གའི་ཐག་གཅོད་དེ་དང་པོ་ས་གནས་ནས་གནང་དགོས་ཡ་ཅིག་གི་ཆགས་ཀྱི་ཡོད་རེད་ལ། ས་གནས་ནས་གཙང་མ་མ་བྱུང་བ་ན་དབུས་ནས་གནང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་བ། ཡིན་མིན་ནས་ད་དེ་གའི་གནང་གྲུབ་པའི་རྗེས་ལ་འོས་བསྡུ་གི་གསལ་བསྒྲགས་དང་དེ་གའི་ཚང་མ་གྲུབ་ཚར་བའི་དུས་ཚོད་ཅིག་ཆགས་ཀྱི་ཡོད་རེད། ཡིན་མིན་ནས་ད་ལྟ་ཚང་མ་གྲུབ་པའི་རྗེས་ལ་ཡང་ད་ལྟ་དེ་འདྲས་ཀྱི་ཞིབ་འཇུག་གནང་ནས་དེ་འདྲས་ཀྱི་མི་མང་ལ་ཡང་དེ་འདྲས་ཀྱི་འོས་བསྡུའི་གི་ཐོབ་ཐང་བཀག་སྐྱིལ་བྱས་པའི་གནས་སྟངས་དེ་འདྲས་ཆགས་པ་ཡིན་པ་ཡིན་ན། དེ་དབུས་འོས་བསྡུ་ལས་ཁང་དང་ད་ག་ནང་བཞིན་ས་གནས་ལ་ཡང་འབྲེལ་བ་ཡོད་པའི་གི་ས་གནས་འོས་བསྡུ་ལས་ཁང་དེ་ཚོ་གི་སྒྲིག་འགལ་ཆགས་ཀྱི་ཡོད་མ་རེད་ཞུ། ད་ད་གིན་ཞུས་པ་ནང་བཞིན་རེད། དེའི་ཐོག་ལ་ཡང་། དང་པོ་དེ་shout out to the Tibet Radio། དྲི་བ་ཡོད་ཡག་པོ་བཏང་གི་འདུག་ར། ད་ལྟ་བར་དུ་ངས་མཐོང་མ་སོང་། ད་མང་པོ་འདུག་ར། དེ་ལ་དེ་journalist མང་པོ་འདུག་དེ་ནང་ལོགས་ནས་Tibet Radio གི་དངོས་གནས་ཁོ་ར་དཔེ་ཡག་པོ། ཨ་ནི་ད་ནི་shout out to Voice of Tibet གི་དེ་video དེ་བླུག་ར། དྲི་བ་དཔེ་ཡག་པོ་བཏང་གི་འདུག Tibet Radio ལ་རྒྱབ་སྐྱོར་མང་ཙམ་གནང་རོགས་བྱེད་ཨ། དེ་དངོས་གནས་ཁོ་ར་ངེད་ཀྱི་བརྒྱུད་ལམ་དེ་དཔེ་ཡག་པོ་མཐོང་གི་རེད། ད་ང་ཚོ་journalist བོད་པ་ག་ཅིག་ད་main འགྲོ་ཅིག་མཐོང་གི་རེད། ད་ཁ་རི་ཁ་ཐུག་བྱེད་རོགས། ཨ་ནི་མི་མང་གི་བདེ་སྡུག་སྒང་ལ་སྐད་ཆ་བཤད་མཁན་བྱེད་རོགས། ཁ་ཐུག་ཁོ་ར་སྐད་ཆ་བཤད་ཀྱི་འགྲོ་མཁན་གྱི་ཚོར་བ་མང་པོ་བྱུང་སོང་། Tibet Radio ཁྱེད་རང་ཚོ་ཧ་གོ་མེད་ན་Tibet Radio འགྲོ་བྱེད་རོགས། བོད་ཀྱི་རླུང་འཕྲིན་འདུག་འདི་ལ་ཚོགས་ཞུགས་ངེས་པར་དུ་གནང་རོགས་བྱེད། རྒྱབ་སྐྱོར་མང་ཙམ་གནང་རོགས་བྱེད་ལབ་ཡ་རོགས། དྲི་བ་ཡོད་ཡག་པོ་བཏང་གི་འདུག་ཡང་ཞིབ་ཕྲ་ང་ཚོ་རྗེས་ལ་ཞུས་ཆོག་ང་ཚོས་ཐག་གཅོད་བྱེད་རྒྱུ་དེ་ཁྲིམས་མཐུན་རང་གི་ཐོག་ནས་རོགས། ཨ་ནི་ཅིག་སྤྱི་ཡོངས་རང་གི་ཁེ་ཕན་རང་དང་རོགས། བོད་མི་སྒྲིག་འཛུགས་ཀྱི་ཡ་ཅིག་ཆེ་མཐོང་དང་མཚན་གནས། ད་འདི་ལ་ངེད་ཀྱི་ལ་དངོས་གནས་ཁོ་ར། རྒན་ལགས་ཁོ་རང་གིས་ད་བོད་མི་སྒྲིག་འཛུགས་ཀྱི་མིང་བེད་སྤྱོད་བྱེད་ཀྱི་རུ་མཐོང་གི་འདུག་ར། ཆེ་མཐོང་ལབ་ཀྱི་འདུག་ཆེ་མཐོང་མཐོང་གི་ཁོ་ར་མི་འདུག་དྲང་པོ་ཤོད། ང་དེ་དཀོན་མཆོག་གསུམ། ཁ་ལོར་ད། ང་གཅིག་པུ་མ་རེད། ད་མི་ཚང་མ་གིས་མཐོང་གི་མ་རེད་དྲན་གྱི་འདུག་ར། འདི་བོད་མི་སྒྲིག་འཛུགས་ཆེ་མཐོང་ག་འདྲ་ཆགས་སོང་། བོད་མི་སྒྲིག་འཛུགས་ད་དུང་reputation བརླག་རྒྱུ་ཆུང་མཐོང་ཆགས་སོང་། ངེད་ཀྱི་བསམ་ཚུལ་ལ་ར། ག་རེ་བྱས་ལབ་ན་ང་རང་བསམ་ཚུལ་བཤད་ཀྱི་འདུག་ལོ། ག་རེ་བྱས་ལབ་ཀྱི་ཡོད་ལབ་ན། ད་ང་ཚོ་བོད་མི་མང་མང་པོ་འདི་འདྲ་ཅིག་གི་འོས་བསྡུ། ཁ་ལོར་ད་འོས་བླུག་ཡས་ཀྱི་རང་དབང་འདུག་སེ་འཕྲོག་ཚར་དུས་ར། ཆེ་མཐོང་ད་གང་ཞིག་ད་དངོས་གནས་ཁོ་ར་ད་དེ་བསམ་བློ་བཏང་ཡས་སྐད་ཆ་ར། ཁྱོད་རང་གིས་ད་སུ་འདྲ་ཅིག་སུ་ར་བླུག་གི་ཡོད་ན་ར། ད་སྐད་ཆ་དྲང་པོ་ཡིན་རྫུན་མ་ཡིན་ར། དཀོན་མཆོག་གསུམ་སྒང་ལ་གཟིགས་བསྡད་ར། ཨ་ནི་འདི་འདྲས་མི་གཞན་པ་ཅིག་གིས་ནོར་འཁྲུལ་བྱེད་དགོས་དེ་ཚང་མ་ལ་དེ་ཉེས་པ་བཏང་ཡས་དེ་དཀོན་མཆོག་གསུམ། ད་འདི་ངེད་ཀྱིས་མཐོང་གོ་ར་མ་ཟད་རྒྱ་མི་དམར་ཤོག་ལུང་པ་ལ་མ་ཤི་ར། ཨ་ནི་ང་ཚོ་མི་སྤྱི་བཏང་གི་མི་དེ་ཁ་ལོར་ད་མི་ཚེ་ནང་ལ་ར་འགྲོ་སྟངས་འགྲོ་ས་ག་ཆེ་ན་ར་མི་བེད་ཁོ་ར། ཁེངས་པ་ཆེན་པོ་མི་མ་རབས་ཚ་བོ་དེ་འདྲ་མ་ཤི་བ། དེ་ནི་དངོས་གནས་ཁོ་རང་མཐོང་མ་སོང་ངེད་ཀྱིས། ད་ག་རང་ཆེད་དུ་བྱས་བཞག་པ་མ་གཏོགས་དེ་ལ་ཡ་གཅིག་གི་གང་ཟག་རེ་དབྱེ་བ་དང་དེ་འདྲ་རྩ་བ་ཉིད་མ་རེད། སོང་ཙང་ད་ལྟ་དེ་མུ་མཐུད་ནས་བཀའ་མོལ་གནང་ཡོང་དུས་ཙམ་ང་ཚོ་འདི་མ་གནང་ན་ཡག་གི་རེད་བསམ་གྱི་འདུག་ད་ལྟ་ང་ཚོ་འོས་བསྡུ་ད་རེས་འགྲོ་གི་ཡོད་རེད། སང་ཉིན་འགྲོ། བཀའ་མོལ་གནང་དགོས་རེད། བཀའ་མོལ་གནང་ན་ཕྱི་གསལ་ནང་གསལ་ཆགས་ཀྱི་རེད། ཨ་ནི་སྐད་ཆ་གཙང་མ་ཆགས་ཀྱི་རེད་བ། ག་རེ་མིན་པ་དེ་ཡིན། ག་ཡིན་མདོག་མདོག་བྱེད་ཡ་བྱེད་ན་རེད་བ། ང་ཚོ་གི་སྤྱི་ཚོགས་མིང་སྙན་མ་ལས་བྱོས་ཡ། ཨོ་ཁ་ཁ་ཁུ་སིམ་དེ་ལས་ད་དུས་ཚོད་འགྱུར་བ་འགྲོ་གི་རེད་བ། དུས་ཚོད་འགྱུར་བ་འགྲོ་གི་ཡོད་དུས་ཨ་ནི། མི་མང་དེ་ཚོ་ཡ་དྲི་བ་མང་བཏང་དགོས་རེད། དྲི་བ་ག་ཚོད་མང་བཏང་ན་སྒང་ལ་སྡུག་ཅག་སུ་བྱེད་ཀྱི་ཡོད་ན་ཁོང་ཚོ་ལ་གནོན་ཤུགས་ཅིག་སླེབས་ཡོད་རེད། ཡ་དངོས་གནས་ལྷག་བསམ་རྣམ་དག་ཡིན་ན་གནོན་ཤུགས་སླེབས་དགོས་ཡ་ཡོད་མ་རེད། རྫུན་མ་མ་བིན་འཁྲབ་ན་གནོན་ཤུགས་སླེབས་ཡོད་རེད། ཨ་ནི་དྲི་བ་མང་བཏང་དགོས་རེད། ད་འདི་འོས་ཚགས་ཚུད་པོ་འགྲོ་ཡོད་མེད་སྐད་ཆ་འབྲེལ་བ་ཡོད་མ་རེད། སྒང་ང་ཚོ་འདི་སྐད་ཆ་ཆུང་ཆུང་མ་རེད། སྒང་ལ་སླེབས་མཁན་ཡག་པོ་ཅིག་བསྐོ་དགོས་ཀྱི་ཡོད་པ་དེ་ང་ཚོ་དུས་རྒྱུན་དུ་བཤད་སྡོད་དགོས་རེད། ཨ་ནི་འདི་ལ་དྲི་བ་བཏང་དགོས་རེད། ད་དྲི་བ་དཔེ་ཡག་པོ་བཏང་གི་འདུག་ཊི་བེཊ་རེ་ཌི་ཡོ་གིས། བསྡད་ཀྱི་རེད། ཨ་ནི་ད་ལྟ་དམིགས་བསལ་ད་ལྟ་བཀའ་འདྲི་ཞུས་བསྡད་ས་དེ་ལ་ཡང་ང་ཚོ་མུ་མཐུད་ནས་ད་ལྟ་མང་ཆེ་ཐེ་བའི་འོས་བསྡུ་འགྲོ་བསྡད་ཡོད་རེད། དེ་ཡིན་དུས་ཡང་ས་གནས་ཀྱི་གནས་བབ་ཐོག་ནས་རྣམ་པ་ཚོ་གི་དགོངས་པ་ཆེ་བཞེས་ཐོག་ནས་དེ་གནང་མོང་ན་ཡག་པོ་འདུག་ཞུ་ཡ་ཡིན་ལགས། ལགས་སོ། ཨ་ནི་སྐུ་ངོ་ད་འདི་ཅིག་སོང་། ད་ལྟ་འོས་བསྡུ་ད་དེ་འདྲའི་ཞི་འཇམ་སྒང་ནས་འགྲོ་ཐུབ་ཀྱི་ཡོད་ན། ད་ལྟ་བལ་ཡུལ་གྱི་ཆོས་འབྱོར་གྱི་ས་གནས་མི་མང་སྟོང་ཕྲག་གཅིག་ད་དེ་དྲི་བ་དེ་བཞག་ན། ཁོ་རང་ཚོས་འོས་དེ་ཡང་ག་འདྲ་གནང་གི་ཡོད་ན། ད་ཅིག་གཞན་པ་གནད་དོན་ག་འདྲ་འགྲོ་གི་ཡོད་པ་ཡིན་ན་རེད་བ། ད་ཆབ་སྲིད་ཀྱི་གནས་བབ་ཐོག་ནས་བཅའ་ཁྲིམས་ནང་ལོགས་ལ་འཁོད་ཡོད་རེད། དེ་ཡིན་དུས་ཙམ་པ་ལ་དེ་ཡིན་དུས་ད་དེ་གནས་སྟངས་དེ་རྣམ་པ་ཚོ་མགོ་ཚོས་པའི་ཐོག་ནས་རེད་བ། ད་འདི་དངོས་གནས་ཐོག་ནས་ལས་དོར་ང་ནི་མགོ་ཅིག་ཚོས་མ་སོང་། དྲང་པོ་ཤོད་ར། ང་རང་འགྲོ་ན་ཁོང་ཚོ་ལ་མ་དགའ་འགྲོ་ད་ཅིག་རྩ་བ་ཉིད་ནས་མེད། ཁྱོད་རང་ཚོ་ངའི་དུས་རྒྱུན་དུ་བརྙན་ཐུང་གཟིགས་ནས་ངས་ཡོད་ན་ཧ་གོ་ར། ང་རང་ནི་ཁོང་ཚོ་ལ་དགའ་ཐག་ཆོད་ཡོད་ར། ཁོང་ཚོ་གི་ལས་ཀ་དེ་དངོས་གནས་ཁ་རི་ཁ་ཐུག་ཡག་པོ་བྱེད་ཀྱི་འདུག་དྲན། ད་ད་ལན་འདི་ལ་དངོས་གནས་ཁོ་ར་མི་མང་མང་པོ་ཅིག་གི་རང་དབང་དེ་འདུག་འཕྲོག་ཡ་དེ་དཀོན་མཆོག་གསུམ་ངེད་ཀྱི་ཏག་ཏག་དེ་རེད་དྲན་གྱི་མི་འདུག་ར། ཁྱོད་རང་ཚོ་ག་འདྲས་ཚོར་གྱི་འདུག་མཆན་ནང་ངེས་པར་དུ་སྐྱོན་རོགས་བྱེད། ད་ག་ནང་བཞིན་དྲི་བ་བཏང་དགོས་རེད། ད་དངོས་གནས་ཊི་བེཊ་རེ་ཌི་ཡོ་ལ་ངེད་ཀྱིས་འདི་སྤྲད་ཀྱི་ཡོད། བསྔགས་བརྗོད་ཁ་རི་ཁ་ཐུག་ར། ཁ་ཡོད་ལག་ཡོད་འདུག་ཅིག་སྐད་ཆ་དྲི་བ་དེ་དངོས་གནས་ཁོ་ར་དཔེ་ཡག་པོ་རེད། ཇར་ནལ་ལིསི་ལབ་ན་ད་ག་རང་ར། ད་ཤུ་གར་ཀོ་ཊིང་ཅིག་སྒང་ལ་བསྡད་མཁན་རེད་ལ། ཚ་བོ་རྐུབ་བཀྱག་ཅིག་ག་ལ་བསྡད་ཚར་དུས་སོ་སོ་ཁེ་ཕན་ལྟ་བསྡད་མཁན་འདུག་དཀོན་མཆོག་གསུམ་དམྱལ་བ་ཐིག་ནག་འགྲོ་གི་རེད། ད་སྐུ་མདུན་གྱི་མཚན་བེད་སྤྱོད་ཆེ་ཆེ་ཆེ་བྱེད་མཁན་འདུག་ཁྱོད་ཚོ་དངོས་གནས་དམྱལ་བ་ཐིག་ནག་འགྲོ་གི་རེད། ད་དངོས་གནས་ཁོ་ར་ར། ཨ་ནི་བོད་གཞུང་ལ་པེ་ཤ་མང་པོ་ཡོད་རེད། ང་ཚོ་ཧ་གོ་གི་རེད་བ། ག་ནས་སླེབས་ཀྱི་རེད། མི་མང་གི་བརྒྱུད་ནས་ང་ཚོ་གི་གདོང་པ་ལྟ་ནས་སླེབས་ཀྱི་རེད་བ། མ་རེད་མ་རེད། མི་མང་རེད་བ། ད་གང་ལྟར་མ་ལྟར་མི་མང་དེ་ཨང་ཀི་དང་པོ་རེད། ད་མི་མང་དེ་རྒྱལ་པོ་རེད། ད་འོ་འདི་ཧ་གོ་བ་ཕྱིན་མ་བྱུང་ཚང་མ་རེད་བ། ཨ་ནི་སྔོན་མ་འགྲོ་ཡིན་ན་དུས་ཚོད་ཅིག་ཡིན་ན་སྐུ་དྲག་ལ་ལྕེ་ལེ་ད་ཡ་དོ་ཅིག་ལབ་ཀྱི་འདུག་ང་རྣ་བ་ཁྱོན་ནས་འགྲོ་གི་མི་འདུག་ར། ང་ཚོ་རོགས་པ་ནང་ལོགས་སྐད་ཆ་བཤད་ར། ཁོ་ད་དུ་སྐུ་དྲག་རེད་འགྲོ། ད་ག་རེ་ཧང་སང་ཡོད་རེད་ལབ་ཉེ་གི་ཡོད། སྐུ་དྲག་སྐུ་དྲག་ལབ་ནས་ཁྱོད་ལྕེ་ལེ་ཁ་ཤས་ལྕེ་ལེ་མ་བཏགས་ཟེར་གི་རེད། སྐུ་དྲག་འགྲོ་མཐོང་ར། སྐུ་དྲག་སྐུ་དྲག་ལབ་ནས། མི་དངོས་གནས་ངས་ལབ་ཀྱི་འདུག་སེམས་པ་བཟང་པོ་སེམས་པ་ཡག་པོ་སྤྱོད་པ་ཡག་པོ་ར། མ་རབས་མེད་མཁན་ཡ་རབས་ཡོད་མཁན་ལ་དངོས་གནས་ཁོ་ར་ཨ་ནི་སྐུ་དྲག་ཡིན་ན་རུང་ག་རེ་ཡིན་ན་ཅབ་ར་སི་ཡིན་ན་རུང་ར། ཨ་ནི་དེ་འདྲ་ལ་གུས་ཞབས་བྱེད་མཁན་འགྲོ་གི་འདུག་མི་དངོས་གནས་དྲང་པོ་ལྷག་བསམ་རྣམ་དག་ཡོད་ན་ར། དེ་མིན་སྐུ་དྲག་ཡིན་ན་ག་རེ་ཧ་གོ་གཟི་བརྗིད་ཆེན་པོ་མཐོང་གི་འདུག་ཉམས་ཆེན་པོ་འདུག་ལ་དེ་འདྲ་ལྕེ་ལེ་བཏགས་དེ་འདྲ་ར་ཁྱོད་རང་ཚོ་བཏགས་ཚོད་ཡོད་མ་རེད་ར། འོ་འདི་མཁྱེན་པ་གནང་རོགས་བྱེད་ཚང་མ་ར། ཨ་ནི་ང་ཚོ་མི་མང་འདི་ཀིང་རེད་ད་ལོ། དྲི་བ་ག་ཚོད་བཏང་ན་བཏང་ཡོད་རེད། ཁོང་ཚོ་སྒང་ལ་བསྡད་མཁན་འདི་ཁ་ཆེ་ནས་ལན་རྒྱག་ཆེད་དུ་སྒང་ལ་བསྡད་རྒྱུ་རེད་བ། ལན་མེད་ག་བྱེད་ན་རྫོགས་རེད་མ་རེད། འོ་འདི་གི་སུ་འདྲ་ཅིག་ཡིན་ན་སྒང་ལ་བསྡད་མཁན་རྐུབ་བཀྱག་ག་འདྲ་མོ་ག་འདྲ་ད་ཁྱོད་རང་ཚོ་གི་མཐོང་གི་ན་ཆབ་སྲིད་སྒང་ལ་བསྡད་མཁན་ཡོད་རེད་བ། ཁོང་ཚོ་གི་དམ་བཅའ་ག་རེ་བྱེད་ན་ལས་རེད། ང་ཚོ་མི་མང་གི་བདེན་ཁ་ལ་བར་ད་བདེ་སྡུག་ར། བདེ་བ་དང་སྡུག་བསྔལ་སེལ་ཆེད་དུ་སྒང་ལ་སླེབས་ཀྱི་ཡིན་ལབ་ར། ཨ་ནི་དེ་འདྲ་མེད་པ་དྲི་བ་གཅིག་བཏང་རྒྱུ་ལན་རྒྱག་མ་ཐུབ་ན་ཨ་ན་སྡུག་བསྔལ་ག་རེ་སེལ་གྱི་རེད་ད། ཨ་ནི་ལྐོག་ཟ་རུལ་སུངས་དང་ག་རེ་ཡིན་ན་ཡོད་རེད་ད། ཁོ་རང་ཚོ་ནང་ན་རྒྱབ་ནང་ལ་ད་ག་རེ་ཡིན་ན་ཡོང་གི་རེད། འོ་དེ་དྲི་བ་བཏང་ཡ་དེ་གལ་ཆེན་པོ་རེད་ད། དྲི་བ་མང་བཏང་དགོས་རེད། དྲི་བ་མེད་ཚ་ན་ཨ་ནི་ཚང་མ་ཡག་པོ་རེད་ལབ་བསྡད་ན་རེད་བ། གཞུང་ལ་པེ་ཤག་ཁྱོད་རང་ཚོ་ཧ་གོ་དང་ས་ཡ་མང་པོ་འདུག་ས་ཡ་མང་པོ་དང་དེ་ཨ་ལོ་ཕར་ཚུར་ག་ཚོད་རྒྱག་རྒྱག་འོ་འདི་གྲོས་ཚོགས་ནང་ངས་ལབ་ཀྱི་འདུག་དུས་རྒྱུན་དུ་གྲོས་ཚོགས་ནང་དྲི་བ་བཏང་རེས་བརྩི་གི་འདུག་དྲི་བ་བཏང་ཡ་དེ་ཡག་པོ་རེད་ཞུ་ར། དྲི་བ་བཏང་ཡ་དེ་ཡག་པོ་མ་རེད་ལབ་མཁན་དེ་ཚོ་ཁོང་ཚོ་ཡ་གཅིག་རག་གི་ཡོད་འགྲོ་ར། ང་ནི་ཅི་གང་རག་གི་མེད་ར། ང་ནི་ཚང་མ་ངས་ལབ་ཀྱི་འདུག་བོད་རིགས་སྤུན་ཟླ་ཚང་མ་གཅིག་པ་བརྩི་གི་ཡོད། སྡུག་ཅག་རུ་མཐོང་གི་རུ་མི་འདུག་ཨ་ནི་དྲ་རྒྱ་ནང་འདི་སྡུག་ཅག་རེད་འདི་སྡུག་ཅག་རེད་ལབ་ཁོང་ཚོ་གཅིག་རག་གི་ཡོད་འགྲོ་ར། འོ་འདི་འགྲོ་ཞུ་འདོད་བྱུང་སོང་ར། ཨ་ནི་མང་པོ་ཅིག་གིས་ལམ་སང་ཁོ་རང་གི་ཕ་ཆོས་དེ་རྒྱ་མི་བཟོ་བ་ལ་ཀླད་པ་བེད་སྤྱོད་མ་བྱེད་མཁན་དེ་ཚོ་མི་མང་ལྐུགས་པ་བཟོ་གི་རེད། མཐའ་མར་ཡ་མི་མང་ནང་དེ་ཅང་ཞིག་གོ་རེད་ད། ཨ་ནི་དྲི་བ་ལན་རྒྱག་དགོས་ར། ལན་མ་རྒྱག་ཕྱིར་ར། ཨ་ནི་དེ་ང་ཚོ་བོད་གཞུང་གི་ཁ་ཆེ་མཐོང་ལ་དེ་ལྟ་ཡིན་འགྲོ་ལ་ན་དེ་ཨེགས་ཀིའུ་སི་མཐོང་གི་འདུག་ངེད་ཀྱི་ལེམ་ཨེགས་ཀིའུ་སི་ཡོད། དེ་ཨེག་ཤན་ཁོ་རང་ང་རྣ་བ་འགྲོ་མ་སོང་ར། དངོས་གནས་ཁོ་རང་འགྲིག་པ་མཐོང་མ་སོང་ར། ང་ཚོ་དམངས་གཙོ་ལུང་པ་ལ་ཡོད་ལབ་དགོས་རེད། ད་ལྟ་དེ་འདྲའི་འོས་བླུག་འོས་ཀྱི་ཁོ་ནོར་འཁྲུལ་ཤུགས་ཆེན་པོ་ཞེ་པོ་ཆེ་ར། མི་མང་ཁོ་རང་གི་ནོར་འཁྲུལ་བྱུང་ན་སྐད་ཆ་ཁ་ཁ་རེད་བ། སྒང་ལ་བཀར་དགོས་ར། སྒང་ལ་ཡ་འགན་འཛིན་དེ་ཚོ་ལ་བཀར་དགོས་ར་བ། ཁོང་ཚོ་བཀར། ཁོང་ཚོ་ལ་ཉེས་པ་བཏང་། ཨ་ནི་ཁོང་ཚོ་གི་འཐུས་ཤོར་ཤོར་ར། ཁོང་ཚོ་གི་སྒྲིག་འཛུགས་ཡག་པོ་མ་འཁྱེར་ནས་ར། ཁོང་ཚོ་ལ་ཉེས་པ་བཏང་དགོས་ར། མ་གཞི་མི་མང་ལ་ཁ་ཆེ་ཉེས་པ་བཏང་དགོས་ར། ངེད་ཀྱི་བརྙན་ཐུང་ད་ག་ཙམ་ཡིན། ཨ་ནི་ཁྱོད་རང་ཚོ་ག་འདྲ་ཚོར་སོང་མཆན་ནང་ངེས་པར་དུ་སྐྱོན་རོགས་བྱེད། མཐའ་དོན་དུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་སྐྱིད་པ་ཡོང་མྱུར་ཞབས་སྨོན་འདུན་བཅས་བོད་རྒྱལ་ལོ།